འོ་དེ་གཞན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ད་ལྟ་ང་ཚོ་ཁ་ཆེ་རྒྱལ་ཁབ་ད་ལྟ་ཨི་རན་དང་དེར་འབྲེལ་བ་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་ད་ལྟ་ང་ཚོ་ཨི་རན་དང་འབྲེལ་བ་གི་སྐོར་ལ་ག་རེ་འདྲ་བཤད་ལབ་ན། ད་དེ་ད་ལྟ་ཁ་སང་དུ་བ་ད་ལྟ་ཟླ་བ་གཉིས་ཙམ་གྱི་སྔོན་ལ་ད་ལྟ་ང་ཚོ་ཨི་རན་གྱི་ནང་ལ་ད་ལྟ་ཁ་སང་ང་ཚོ་ཨི་རན་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་བུད་མེད་ཡིན་ན་ཡང་ད་ལྟ་སྤྱིར་བཏང་གི་ད་ལྟ་ཨི་རན་མི་མང་གི་ངོས་ནས་ཨ་ནི་ཨི་རན་གཞུང་ལ་དེ་འདྲ་གི་ད་ངོ་རྒོལ་རྒྱག་ག་ཡིན་ན་ཡང་མ་དེ་འདྲ་གི་སྐད་འབོད་ཤུགས་ཆེ་བོ་རྒྱག་ག་ཡིན་དེ་འདྲ་གི་གང་ལྟར་དཀའ་ངལ་ཡིན་ན་ཡང་མ་དེ་འདྲ་གི་གནས་ཚུལ་ཅིག་ཁ་སང་ཟླ་བ་གཉིས་ཀྱི་སྔོན་ལ་ཅིག་ཨི་རན་ནང་ལ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་དེ་གི་དཀའ་ངལ་ཡིན་ན་ཡང་མ་དེ་ངོ་རྒོལ་རྒྱག་ག་ཡ་འདྲ་བོ་དེ་ད་ཟླ་བ་གཉིས་ཀྱི་སྔོན་ལ་བྱུང་ཡོད་རེད་དེ། ཡིན་ན་དེ་གི་དཀའ་ངལ་དང་ད་དེ་གི་རྙོག་དྲ་དེ་ད་ད་རུང་ཡང་མཚམས་མ་བཞག་པ་ད་འགྲོ་བསྡད་ཀྱི་ཡོད་རེད། ད་དོ་སྐད་ཆ་ག་རེ་བཤད་ན་ད་མདང་དགོང་དེ་རིང་ནང་ལ་གང་ལྟར་ད་ཨི་རན་གྱི་མི་མང་དང་ཨ་ནི་ཨི་རན་གྱི་བུད་མེད་ངོས་ནས་ཨ་ནི་གཞུང་ལ་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཞིག་གང་ལྟར་བརྒྱབ་ནས་ཅིག་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ལྟ་ཨི་རན་གཞུང་གི་ངོས་ནས་ད་དེ་ད་ལྟ་ཨི་རན་གྱི་སྐད་འབོད་རྒྱག་མཁན་གྱི་མི་མང་དང་ཨ་ནི་ངོ་རྒོལ་རྒྱག་མཁན་མི་མང་ལ་ཨ་ནི་ཚད་ལས་བརྒལ་བའི་སྟངས་འཛིན་བྱས་འདུག་ལོ། ད་དེ་ཚོ་ཚད་ལས་བརྒལ་བའི་སྟངས་འཛིན་ག་རེ་བྱེད་འདུག་ལབ་ན། ད་ད་ལྟའི་ཆར་ད་ལྟ་ཨི་རན་གཞུང་གི་ངོས་ནས་ཨ་ནི་སྐད་འབོད་རྒྱག་མཁན་དང་ཨ་ནི་ད་ལྟ་ངོ་རྒོལ་བྱེད་མཁན་གྱི་མི་མང་ལ་ད་དེ་འདྲའི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ཡང་མ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་དེ་རིགས་རྩ་འཛིན་དང་ཡོངས་སུ་འགལ་བའི་དེ་འདྲ་གི་ཐག་གཅོད་བྱས་ཡང་མ་དེ་འདྲ་གི་སྟངས་འཛིན་བྱེད་ཀྱི་འདུག་ཟེར། ད་ལྟ་ང་ཚོ་རྒྱལ་སྤྱིའི་གི་དེ་འདྲ་གི་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ངོས་ནས་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་ཚོ་སྐོར་ལ་བཤད་ཅིག་ཆགས་ཀྱི་འདུག་བ། ད་རྡོག་རྡོག་ག་རེ་བཤད་རེད་ན། ད་ད་ལན་དེ་འདྲ་ཟླ་བ་གཉིས་ཀྱི་ནང་ལ་ད་ལྟ་ཨི་རན་མི་མང་དང་ཨ་ནི་ཨི་རན་དམིགས་བསལ་གྱི་ད་ལྟ་ཨི་རན་བུ་མོ་གི་ངོས་ནས་ཨ་ནི་ཨི་རན་གཞུང་ལ་ངོ་རྒོལ་ག་རེ་ག་རེ་བརྒྱབ་པ་རེད་ཟེར་བ། དེ་ངོ་རྒོལ་རྒྱག་པ་དེ་ལ་གཞིགས་པའི་ད་ཨི་རན་གཞུང་གི་ངོས་ནས་ཨ་ནི་ཁོང་ཚོ་ལ་སྟངས་འཛིན་ག་རེ་ག་རེ་བྱེད་ཀྱི་འདུག་ལབ་མཁན་དེ་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལན་ཟླ་བ་གཉིས་ཀྱི་ནང་ལ་ད་ལྟ་ཨི་རན་ད་མི་མང་དང་ཡང་མ་ན་བུ་མོ་གི་ངོས་ནས་ཨི་རན་གཞུང་ལ་སྐད་འབོད་ག་རེ་ག་རེ་བརྒྱབ་རེད། ཨ་ནི་དེ་མཉམ་དུ་ཨི་རན་གཞུང་གི་ངོས་ནས་ཁོ་ཚོ་ལ་སྟངས་འཛིན་ག་རེ་ག་རེ་བྱེད་ལབ་མཁན་དེ་མགོ་མ་ཟིན་སྔོན་ལ་ད་དང་པོ་དེ་ལ་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ཟླ་བ་གཉིས་ཀྱི་སྔོན་ལ་ད་ལྟ་ཨི་རན་གྱི་ནང་ལ་དེ་འདྲ་ད་ཨི་རན་བུ་མོ་ཡིན་ན་ཡང་ད་ལྟ་ཨི་རན་མི་མང་གི་ངོས་ནས་གཞུང་ལ་སྐད་འབོད་རྒྱག་ཡ་དེ་འདྲ་གི་དཀའ་ངལ་ཞིག་འཕྲད་འགོ་བཙུགས་རེད་བ། འོ་དེའི་དཀའ་ངལ་དེ་ག་འདྲ་བྱུང་རེད་ལབ་མཁན་དེ་སྐོར་ལ་ད་དང་པོ་ཐུང་ཐུང་ཞིག་གོ་ཚུལ་ན་བསམ་འདུག་བ། ད་སྤྱིར་བཏང་དེའི་སྐོར་ལ་ད་ཁ་སང་ངས་མ་ངས་ད་ལོགས་སུ་སྐད་ཆ་བརྙན་ཐུང་ཞིག་བཟོས་ཟེར་ཡ་དེ་ཡང་ད་ངས་བརྙན་ཐུང་ཞིག་ངས་མང་པོ་ཞིག་ཕལ་ཆེར་ཅིག་དེ་ལྟ་ཐུབ་ཡོད་ཀྱི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ལ་ད་ལྟ་ང་ཚོ་གནས་ཚུལ་མཁྱེན་ཡོང་ནས་ཁོ་ཡག་པོ་ཞིག་གོ་ཚུལ་ཡ་ཆེད་དུ་ཨ་ནི་ཡང་དང་པོ་དེ་ལ་ད་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་བ། ད་དེ་ཡང་དེ་ལྟར་ཁ་སང་དེ་ལྟར་ཟླ་བ་གཉིས་ཀྱི་ནང་སྔོན་ལ་དེ་ལྟར་དེ་ཨི་རན་ནང་ལ་དེ་འདྲ་གི་ད་ཨི་རན་མི་མང་ཡིན་ན་ཡང་དེ་ལྟར་ཨི་རན་བུ་མོ་གི་ངོས་ནས་ཨ་ནི་གཞུང་ལ་ངོ་རྒོལ་ཤུགས་ཆེ་བོ་རྒྱག་ག་ཡི་དེ་འདྲ་གི་དཀའ་ངལ་གི་ད་འབྱུང་ས་ཡིན་ནམ་ཐུག་ས་གཙོ་བོ་དེ་ག་པར་ཐུག་ཡོད་ལབ་ན། ད་དེ་དེ་ལྟར་སྔོན་ལ་ལབ་པ་ནང་ལྟར་གི་ཨ་ནི་ཨི་རན་གྱི་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ད་དེ་བྱུང་ཡོད་རེད་བ། ད་དེ་རྡོག་རྡོག་ག་དེ་ཨི་རན་གྱི་བུད་མེད་ཐོབ་ཐང་ལབ་ཡོད་སྐབས་སུ་ཨ་ནི་ད་ལྟ་ང་ཚོ་ཨི་རན་གྱི་ནང་ལ་ཨ་ནི་ཨི་རན་གྱི་བུད་མེད་ལ་ག་ད་ཐོབ་ཐང་ཞེ་དྲག་མེད་བ། ཨ་ནི་ཐོབ་ཐང་མེད་བ་ཙམ་མ་ཟད་ཨ་ནི་ཁོང་ཚོ་ལ་དེ་འདྲ་གི་ང་ཚོ་ག་ལོ་ད་ཕི་ཡེ་དཀའ་ངལ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་ཁོང་ཚོ་ལ་དམ་དྲག་ཞེ་པོ་ཞིག་ཡོད་བ། རྡོག་རྡོག་བཤད་ན་ཨ་ནི་ད་གང་ལྟར་ཁོང་ཚོ་ཕིའི་ནང་ལ་འདྲ་མ་འདྲ་དེ་འདྲ་བྱེད་མ་ཆོག་རེད་བ། ཨ་ནི་ད་གང་ལྟར་ཁོང་ཚོ་གཞུང་གི་ཐོག་ནས་སྟངས་འཛིན་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་དཔེ་ཨི་རན་བུད་མེད་ལ་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་ག་རེ་ཟེར་ད་སྤྱིར་བཏང་དཀའ་ངལ་མང་པོ་ཡོད་ན་ནི་ཨ་ནི་ད་ལྟ་ཨི་རན་བུད་མེད་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་ལབ་ན། ད་དེ་ད་ང་ཚོ་ཁ་ཆེ་གི་བུ་མོ་གི་གྱོན་གྱི་རས་ནག་པོ་ཡོད་བ། འོ་དེའི་རས་ནག་པོ་གྱོན་ལ་ད་ཁོང་ཚོ་ཞེ་པོ་དཀའ་ངལ་ཡོད་རེད་བ། ད་དེའི་རས་ནག་པོ་དེ་གྱོན་ལ་དཀའ་ངལ་ག་རེ་འགྲོ་ཡ་ལབ་ན། ཨ་ནི་ད་གང་ལྟར་ཨི་རན་ནང་ལ་ཡོད་རྒྱུ་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་དེའི་རས་ནག་པོ་དེ་ཚང་མ་གིས་གྱོན་དགོས་ཡོད་ལབ་རེད་བ། ཨ་ནི་གྱོན་པ་ཙམ་མ་ཟད་དེ་ཡག་པོ་ཞེ་པོ་གྱོན་དགོས་ལབ། ད་རྡོག་རྡོག་བཤད་ན་མིག་མ་གཏོགས་ཚང་མ་བཀབ་དགོས་ཡོད་ལབ་རེད་བ། འོ་དེ་འདྲའི་གང་ལྟར་དཔེ་ང་ཚོ་ག་ལ་དཀའ་ངལ་ཡིན་ན་ཡང་མ་དེ་འདྲའི་ཁྲིམས་བཅད་རེད་བ། ཨ་ནི་ད་དེ་ཁྲིམས་ཡོད་པ་ཙམ་མ་ཟད་ཨ་ནི་དེ་ལ་ལྟ་མཁན་གྱི་དེ་འདྲའི་ཉེན་རྟོག་པ་ཡང་ལོགས་ཀ་ཡོད་རེད། པུ་ལིས་ལོགས་ཀ་ཡོད་རེད་བ། ད་དེའི་སྔོན་ནས་ཚོ་གྱོན་གྱི་འདུག་མི་འདུག་ཟེར་བ། དཔེར་ན་ད་སྤྱིར་བཏང་པུ་ལིས་ལབ་མཁན་དེ་ང་ཚོ་མི་མང་གི་ཁྲིམས་དང་འགལ་བའི་ལས་ཀ་ཁ་ཤས་ལྟ་མཁན་གྱི་པུ་ལིས་སྤྱིར་བཏང་པུ་ལིས་ཡོད་རེད་དེ། ཡིན་ན་དེ་གི་པུ་ལིས་ཚོ་དམིགས་སུ་བཀར་བྱས་ཨ་ནི་བུ་མོ་ལ་ལྟ་མཁན་ཆགས་ཀྱི་ཡོད་རེད། ད་དེ་ལ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཁོང་ཚོ་གི་མོ་རལ་པུ་ལིས་ལབ་རེད་བ། འོ་དེ་གི་པུ་ལིས་ཚོ་ངོས་ནས་ཨ་ནི་ཨི་རན་བུད་མེད་དེ་ཚོ་ངོས་ནས་ཨ་ནི་དེའི་རས་ནག་པོ་དེ་གྱོན་གྱི་འདུག་གྱོན་གྱི་མི་འདུག་ཨ་ནི་དཔེ་གྱོན་པ་ཙམ་མ་ཟད་དཔེ་དེ་ཏག་ཏག་ཡག་པོ་གྱོན་གྱི་འདུག་གྱོན་གྱི་མི་འདུག་ལབ་མཁན་དེ་ལ་དེ་འདྲ་གི་ལྟ་མཁན་ཞིག་ཉེན་རྟོག་པ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲའི་དཀའ་ངལ་ཞིག་འཕྲད་ནས་ཨ་ནི་ད་ཁ་སང་དེ་བ་དེ་འདྲ་ཨི་རན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་བུ་མོ་དེ་འདྲ་ལོ་22སླེབས་རྒྱུ་དེ་འདྲ་མཱས་ཨ་མ་ནི་ལབ་མཁན་བུ་མོ་ཅིག་རེད་བ། ད་ཕ་མིང་ཏག་ཏག་ཧ་མ་སོང་། ད་དེ་འདྲ་ཅིག་ལབ་ཀྱི་རེད་བ། མཱས་ཨ་མ་ནི་ལབ་རེད་བ། འོ་དེའི་བུ་མོ་དེ་ད་དེ་གི་ཉེན་རྟོག་པ་དེ་ཟིན་མེད་རེད་བ། ཨ་ནི་ད་དེའི་ཉེན་རྟོག་པ་དེ་ཟིན་རྗེས་ཨ་ནི་མོ་རང་དེ་ད་ཉེན་རྟོག་པའི་ང་ཚོ་ཕའི་ཁ་ལོ་ད་ཁང་པ་ལ་ཡང་མ་ང་ཚོ་ཨིན་ཇི་སྐད་ཤོད་ན་པུ་ལིས་སི་ཊེ་ཤན་ནང་ཁྲིད་རེད་བ། ད་དེ་ཡང་ད་མོ་ཟིན་མེད་རྒྱུ་མཚན་དེ་ཁོ་ཚོ་ཕའི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ད་དེའི་བུ་མོ་དེ་གིས་ཨ་ནི་དེའི་རས་ནག་པོ་དེ་ གལ་མི་འདུག་ལབ་ཀྱི་ཡོད་མ་རེད་ད་རུ་བ། རས་ནག་པོ་དེ་ཡག་པོ་གལ་མི་འདུག་ལབ་རུ་བ། འོ་དེ་འདྲའི་གང་ལྟར་ད་རྒྱུ་མཚན་ལ་བརྟེན་བྱས་ཨ་ནི་མོ་པུ་ལིས་སི་ཊེ་ཤན་ལ་ཁྲིད་རུ་བ། ཨ་ནི་ཕའི་ནང་ལ་ཁྲིད་བྱས་མཐའ་མ་དེ་ལ་ཆུ་ཚོད་1-2་ཀྱི་རྗེས་ལ་ཨ་ནི་དེ་བུ་མོ་དེ་རྦད་དེ་ང་ཚོ་ཁ་ལ་ད་དྲན་པ་ཐོར་རུ་བ། ཨ་ནི་དྲན་པ་ཐོར་མཐའ་མ་དེ་ལ་གང་ལྟར་ཨི་རན་གྱི་དེར་སྨན་ཁང་ཆེ་བོ་དེར་ཁུར་གང་ལྟར་ག་རེ་བྱས་ན་མ་བྱས་ན་མཐའ་མ་དེ་ལ་ཨ་ནི་བུ་མོ་དེ་གྲོངས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ནས་རྙོག་དྲ་ཚང་མ་འགོ་བཙུགས་རེད། རྙོག་དྲ་ག་རེ་འགོ་བཙུགས་ལབ་ན་ཨ་ནི་ད་གང་ལྟར་དེ་བུ་མོ་དེ་རྡོག་རྡོག་ཤོད་ན་ཨ་ནི་ད་གང་ལྟར་ཉེན་རྟོག་པའི་ཁང་པ་ཡིན་ན་ཡང་མིན་པུ་ལིས་ནང་ལ་ད་གང་ལྟར་རྫོགས་བྱས་ཨ་ནི་ད་མོ་གྲོངས་ཡོད་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ད་སྤྱིར་བཏང་དེའི་སྒང་ལ་ད་ལྟ་དེ་གི་ཨི་རན་གཞུང་གི་ངོས་ནས་ཨ་ནི་དེ་གནས་ཚུལ་དེ་བཀག་པའི་ཆེད་དུ་ཨ་ནི་ཁོ་ཚོ་ཕའི་ནང་ལ་བརྙན་ཐུང་རྫུན་མ་མང་པོ་བསྟན་ཡ་རེད། བརྙན་ཐུང་རྫུན་མ་ག་རེ་བསྟན་ལབ་ན་ཨ་ནི་དེ་བུ་མོ་དེ་ད་ལྟ་ཉེན་རྟོག་པའི་ཁང་པ་ནང་ལ་མོ་རང་ད་རིལ་འགྲོ་ཡ་དང་འགྲོ་རེད་བ། ཨ་ནི་ད་དེ་ཉིན་མཐའ་མ་དེ་ལ་ཁོང་ཚོ་ཡི་བུ་མོ་དེ་ལ་སྙིང་གི་ན་ཚ་དེ་ར་ཡིན་ས་རེད་ཙང་རྒྱུ་མཚན་མང་པོ་སྤྲད་དེ་ཡིན་ན་ངའི་གནས་ཚུལ་གྱི་བུ་མོ་གི་པཱ་ལགས་དང་ཨ་མ་ཚང་མ་གི་བུ་མོ་ལ་སྔོན་མ་དེ་འདྲ་རྩ་བ་ཉིད་ནས་མེད་ལ་སྙིང་ན་ཚ་དེ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཨི་རན་གྱི་དེ་རིགས་ཌོག་ཊར་གལ་ཆེ་བ་དེ་ཚོ་ཡང་དེ་འདྲའི་ན་ཚ་ཞིག་མི་འདུག་གང་ལྟར་གཙང་མ་གཙང་རྐྱང་བྱས་རེད་བ། འོ་དེ་འདྲ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་དེ་བུ་མོ་དེ་ལ་བརྟེན་བྱས་ཨ་ནི་ད་ཨི་རན་ནང་ལ་ད་བུ་མོ་ཚང་མ་ལངས་ཡ་འགོ་བཙུགས་རེད་ད་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟ་ངས་ལབ་པ་ནང་ལྟར་གྱི་དཀའ་ངལ་དེ་ད་བུ་མོ་ལ་གང་ལྟར་ཐོབ་ཐང་མེད། ཨ་ནི་བུ་མོ་ལ་དཀའ་ངལ་ཞེ་པོ་ཨ་ནི་བུ་མོ་ཞེ་པོ་ཞིག་གང་ལྟར་ཕར་བཙིར་ནས་བཞག་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ལྒང་བུ་དང་མ་སོང་ནས་བཙིར་དྲགས་ན་དེ་འཐོར་ཡ་ཉེན་ཁ་རེད་བ། འོ་དེ་འདྲ་བ་ཅིག་ཨ་ནི་མཐའ་མ་དེ་ལ་ད་བུ་མོ་ཚང་མ་ལངས་ཀྱི་རེད་བ། ཨ་ནི་བུ་མོ་ལངས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ངོས་ནས་རྦད་དེ་རས་ནག་པོ་དེ་མ་གོན་པ། ཨ་ནི་རས་ནག་པོ་མ་གོན་པ་ཙམ་མ་ཟད་ཨ་ནི་རྦད་དེ་སྐྲ་ཚང་མ་གཏུབ་ཀྱི་ཡོད་ད། ངོ་རྒོལ་བྱེད་བྱེད་འདུག་བ། ཨ་ནི་དེ་ངོ་རྒོལ་བྱེད་དུས་ན་ད་ཨི་རན་ནང་ལ་ཡོད་རྒྱུ་གི་བུ་མོ་ཙམ་མ་ཟད་ཨ་ནི་འཛམ་གླིང་རྒྱལ་ཁབ་འདྲ་མ་འདྲ་ལ་ཡོད་རྒྱུ་གི་བུ་མོ་མང་པོ་ཞིག་གིས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། སྐྲ་གཏུབ་ཡ་རེད་འདྲ་མ་འདྲ་མང་པོ་བྱེད་རེད་བ། ཨ་ནི་ད་གདུང་སེམས་མཉམ་སྐྱེད་བྱེད་མཁན་ལ་སྤྱིར་བཏང་གི་བུད་མེད་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་དེ་ད་ང་ཚོ་བུ་མོ་སྐད་གྲགས་ཚོ་དེར་ཡ་རོ་ལྟད་མོ་འཁྲབ་མཁན་ཡིན་ན་རེད་ཡང་མ་ནི་གཞས་བཏང་མཁན་དེ་སྐད་གྲགས་ཚོ་རེད་བ། ཁོང་ཚོ་མང་པོ་ཞིག་གང་ལྟར་དེ་ལ་མཉམ་ཞུགས་བྱས་དང་དེ་འདྲའི་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་ཨི་རན་གྱི་ནང་ལ་ཨ་ནི་དཀའ་ངལ་དེ་འདུག་སེ་བྱུང་ཡོད་རེད་བ། ཨ་ནི་དེ་དཀའ་ངལ་དེ་ན་ད་སྤྱིར་བཏང་ཁོ་བུ་མོ་གི་ཐོབ་ཐང་ཆེད་དུ་ད་སྐད་འབོད་རྒྱག་ནས་བུ་མོ་ལག་ཉར་ཆགས་ཏེ་ཡིན་ན་མཐའ་མ་དེ་ལ་ད་ཨི་རན་མི་མང་ཁྱོན་ཡོངས་ལངས་ཡོད་རེད་ད་དེ། རེད་བ། ད་བུད་མེད་ཙམ་མ་ཡིན་པ་ད་བུད་མེད་རྒྱབ་ལ་བུ་ག་ཚོད་ལངས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་དཀའ་ངལ་དེ་ད་མུ་མཐུད་འགྲོ་གི་ཡོད། ད་སྤྱིར་བཏང་དེ་དཀའ་ངལ་དེ་བྱུང་རྗེས་ཟླ་བ་གཉིས་བྱུང་ཡོད་དེ་ཨ་ནི་ད་དེ་རིང་དུ་ཡང་འགྲོ་བས་ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་ཁ་སང་སྔོན་མ་ལ་ད་ཞེད་སྣང་ཚ་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ཨི་རན་བུད་མེད་ཀྱི་སྐད་འབོད་རྒྱག་ག་དེ་ལ་ང་ཚོ་ད་ཆབ་སྲིད་ཀྱི་ཐོག་ནས་ཆ་ན་ད་འབོད་སྒྲ་འདྲ་བོ་དེ་གལ་ཆེ་གསུམ་གྱི་སླེབས་ཀྱི་ཡོད་རེད། ག་རེ་སླེབས་ཟེར་ན། Woman, Life, Liberty རེད་བ། Woman ལབ་ན་བུད་མེད་ལབ་རེད་བ། Life ལབ་ན་ད་མི་ཚེ་ཡིན་ན་རེད་ཡང་མིན་ན་ད་མི་ཚང་མ་ལ་ཁོ་མི་ཚེ་སྐྱེལ་ཐོབ་ཐང་ཡོད་རེད་བ། ད་དེ་འདྲ་དེ་ལ་ང་ཚོ་ག་རེ་ཟ། Life ལབ་རེད་བ། ཨ་ནི་གསུམ་པ་དེ་ Liberty། Liberty ལབ་ན་རང་དབང་རེད་བ། འོ་ད་དེ་ཚང་མ་གཅིག་པ་གཅིག་རྐྱང་དགོས་ལབ་ནས་དེ་འདྲའི་གང་ལྟར་ད་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་རེད་ཡང་མིན་དེ་འདྲའི་གང་ལྟར་ད་ཕའི་ང་ཚོ་ག་ལོ་ད་བརྙན་ཐུང་ཞིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་སྐད་འབོད་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་ད་ཨི་རན་གྱི་བུད་མེད་ཡིན་ན་ཡང་མིན་ད་ལྟ་ཨི་རན་མི་མང་གི་ངོས་ནས་སྐད་འབོད་རྒྱག་ག་དེ་ད་བུད་མེད་ཀྱི་ཐོབ་ཐང་ཙམ་མ་ཡིན་པ་ད་དེ་ལས་བརྒལ་བྱས་ད་ད་ལྟ་གི་ཨི་རན་གྱི་གཞུང་དེ་རྦད་དེ་མགོ་རྟིང་སློག་དགོས་ཡོད་ལ་ད། ད་ང་ཚོ་ཨིན་ཇི་སྐད་ནང་སོང་ན་རི་ཇིམ་ལབ་དགོས་རི་ཇིམ་རེད་བ། ད་ཕའི་ད་ལྟ་ཨི་རན་གྱི་ད་གཞུང་ཟིན་མཁན་ཞིག་ཡོད་རེད་བ། ད་དེ་མང་ཆེ་ཆོས་ལུགས་ཀྱི་ཞེ་པོ་ཞིག་ཟིན་བསྡད་ཡོད་འདུག་བ། འོ་དེ་རྦད་དེ་མགོ་རྟིང་སློག་དགོས་ཡོད་ལ་ད། དེ་མགོ་རྟིང་སློག་བྱས་ཨ་ནི་གཞུང་མ་སོང་ན་གསར་པ་ཞིག་ང་ཚོ་ལ་དགོས་ཡོད་ལ་རེད་བ། འོ་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་བརྙན་ཐུང་ཅིག་སླེབས་ཡོད་རེད་བ། ཨ་ནི་ད་དེ་བརྙན་ཐུང་ནང་ད་ངེད་ལ་བཤད་པ་ནང་ལྟར་གྱི་བུད་མེད་ཐོབ་ཐང་ཙམ་མ་ཡིན་པ་ཨི་རན་སྤྱི་ཚོགས་ཁྱོན་ཡོངས་ཁོ་ལ་འགྱུར་བ་བཏང་གི་ལ་རེད་བ། དཔེར་ན་འདི་འདྲ་བ་ཞིག་སྔོན་མ་ག་དུས་བྱུང་ཟེར་ན་1979་ལ་ཨི་རན་ནང་ལ་བྱུང་ཡོད་རེད་བ། དེ་གང་འདྲ་བྱུང་ན་1979་གི་སྔོན་ལ་ཨི་རན་ལབ་མཁན་དེ་རྒྱལ་པོ་གི་འོག་ལ་ཡོད་རེད། དེ་སྐབས་སུ་རྒྱལ་པོ་དེ་ཤཱ་ལབ་མཁན་ཤཱ་ལ་རེད་བ། དཔེར་ན་ང་ཚོ་ཤཱ་གོང་མ་ལ་རེད་བ། འོ་དེ་གི་ད་ལྟ་རྒྱལ་པོ་དེ་ལ་ཨི་རན་མི་མང་གིས་སྐད་འབོད་བརྒྱབ་བྱས་ཨ་ནི་ད་དེ་རྒྱལ་པོ་དེ་མགོ་རྟིང་སློག་ལ་1979་ལ་རེད་བ། འོ་དེའི་སྐབས་སུ་ཨི་རན་མི་མང་ཚང་མ་གཅིག་སྒྲིལ་ཧང་སང་ག་ད་བས་དེ་ནུས་པ་མཉམ་སྤུངས་ཐོག་ནས་ཨ་ནི་ཁོ་ཚོ་གི་གསར་བརྗེ་བྱེད་ཐུབ་རེད་བ། འོ་དེ་འདྲ་བོ་ཞིག་ཨ་ནི་ད་ད་ལྟའི་ཆར་ཨི་རན་ལ་སླེབས་འདུག་ལ། རེད་བ། ད་ཡིན་ན་དེ་སྔའི་གནས་ཚུལ་ཁོ་ཚོ་དེ་བྱས་པ་ནང་ལྟར་གྱི་ཕའི་འགྱུར་བ་ཞིག་བཏང་ཐུབ་ཡོད་འདུག་ཐུབ་མི་འདུག་ད་དུང་སྐད་ཆ་བཤད་ན་ད་ལྟ་གི་གཞུང་དེ་འགྱུར་བ་ཞིག་བཏང་ཐུབ་འདུག་མི་འདུག་ལབ་མཁན་དེ་ད་ང་ཚོ་རྗེས་ལ་བལྟས་ཤིག་རེད་བ། ཨ་ནི་ད་རྗེས་ལ་བལྟས་ཙམ་མ་ཟད་དེ་དེ་ཁག་པོ་ཆགས་ཡོད་རེད། དཔེར་ན་ཁག་པོ་ཆགས་ཡོད་མེད་ད་ད་ལྟའི་ཆར་ད་ལྟ་ཨི་རན་གཞུང་གི་ངོས་ནས་ཨ་ནི་ཁོ་ཚོ་ལ་ཕའི་སྟངས་འཛིན་བྱེད་སྟངས་དང་ཨ་ནི་ཁོ་ཚོ་ཕའི་ད་ང་ཚོ་ཁ་ལོ་ད་ཕའི་ཨིན་ཇི་སྐད་དུ་མ་སོང་ཊི་རིཊ་མེན་ཊི་ལབ་དགོས་རེད་བ། ཁོ་ཚོ་ལ་ཕའི་ལྟ་སྟངས་དེ་ག་འདྲ་ཞེད་སྣང་ཚ་བོ་འདུག་རེད་བ། ཨ་ནི་ཞེད་སྣང་ཚ་བོ་ཡོད་དང་མེད་དེ་ད་ད་ལོའི་ཟླ་བ་གཉིས་ཀྱི་ནང་ལ་ཨ་ནི་སྐད་འབོད་རྒྱག་མཁན་གྱི་ནང་ལ་མི་343་ད་གྲོངས་རེད་ད། ད་ག་འདྲ་གྲོངས་ན་ད་དུང་ཁོ་ཚོ་གི་མེ་མདའ་ཞིག་བརྒྱབ་མ་ཅན་གྲོངས་རེད་བ། ཨ་ནི་དེ་གི་མཉམ་དུ་དེ་ཤི་མཁན་ནང་ལ་ བུ་མོ་25ཡོད། བུད་མེད་25གྲོངས་པ། ཨ་ནི་སྤུ་གུ་43གྲོངས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་སྐད་འབོད་བརྒྱབ་ནས་ཟླ་བ་གཉིས་ནང་ལ་ད་དེ་འདྲ་གི་མི་མང་པོ་གྲོངས་རེད། ད་སྤྱིར་བཏང་ང་ཚོ་གནས་ཚུལ་དེ་ལམ་སང་ཁོ་རྦད་དེ་ཁྱབ་རྒྱ་ཆེ་བོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་འདྲ་བོ་དེ་ལྟར་འགྲོ་མ་ཐུབ་ལ་བརྟེན་བྱས་མི་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད་དེ། ད་ཡིན་ན་དངོས་གནས་སུ་དེ་འདྲ་གྲོངས་འགྲོ་ཡོད་རེད། ཨ་ནི་དེ་མཉམ་དུ་མི་14015ལ་བཅུག་ཚར། ད་དེ་ནང་ལ་སྤུ་གུ་དང་འདྲ་མ་འདྲ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་གི་ཨི་རན་གཞུང་གི་ངོས་ནས་ཨ་ནི་ཁོང་ཚོ་ལ་ལྟ་སྟངས་དང་ཨ་ནི་ཁོང་ཚོ་གི་བརྙན་དེ་ལ་གཞིགས་པའི་ཕའི་ཐག་གཅོད་བྱེད་སྟངས་དེ་ཧང་སང་ཚད་ལས་བརྒལ་བ། འགྲོ་བ་མིའི་ཐོབ་ཐང་དང་འགལ་བའི་ལས་ཀ་དེ་བྱེད་ཀྱི་འདུག་ལ་རེད་བ། ཨ་ནི་ད་དེ་བྱེད་ཀྱི་འདུག་ལབ་མཁན་དེ་ཡང་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིགས་འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་ངོས་ནས་རེད་བ། ཨ་ནི་ཁོང་ཚོའི་ངོས་ནས་ད་གང་ལྟར་འཛམ་གླིང་རྒྱལ་སྤྱི་གི་དེ་རིགས་གཞུང་ལ་ལབ་ད་རྒྱལ་སྤྱི་གི་ད་མཉམ་འབྲེལ་རྒྱལ་ཚོགས་ལ་ཁོང་ཚོ་གི་ཕར་གནོན་ཤུགས་སྤྲད་བྱས་ད་100%གང་ལྟར་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཀྱི་རང་དབང་གི་དེ་རིགས་དེ་རང་དབང་ལྡན་པའི་ཚོགས་པ་ཞིག་ད་ཨི་རན་ནང་ལ་བཏང་དགོས་འདུག་ལ་རེད་བ། ཨ་ནི་ཨི་རན་ནང་ལ་བཏང་བྱས་ད་དངོས་གནས་སུ་ཕིའི་ནང་ལ་འགྱུར་བ་དང་ཨ་ནི་ཕིའི་ནང་གནས་ཚུལ་ག་རེ་ག་རེ་ཡོང་མིན་ངོས་ལ་ཅིག་ལྟ་ག་བཏང་དགོས་འདུག་ལ་རེད་བ། འོ་དེ་འདྲས་གང་ལྟར་ད་དངོས་དེ་དེ་འདྲས་ཀྱི་ཁ་ལོ་ང་ཚོ་ཕིའི་ད་རེ་བ་རྒྱག་མཁན་དེ་ཡོང་གི་རེད་བ། དཔེར་ན་དེ་རེ་བ་རྒྱག་ག་ཆེད་དུ་མདང་དགོང་ཐུ་བ་རང་དེ་ད་ང་ཚོ་ཕ་ཆེ་ད་རྒྱལ་ཁབ་ད་ལྟ་ཡུ་རོབ་ནང་གི་རྒྱལ་ཁབ་ཅིག་ནང་ལ་ཚོགས་འདུ་ཚོགས་ཡོད་རེད་བ། དཔེར་ན་དེ་ཚོགས་འདུ་ནང་ལ་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་གི་ཤུགས་ཆེ་བོ་ལབ་པ་རེད། ད་ཡིན་གཅིག་མིན་གཅིག་མ་བཏང་ན་ད་ད་ལྟ་ཨི་རན་གི་གཞུང་དེ་གི་རྩ་བ་ཉིད་ནས་གང་ལྟར་རྦད་དེ་ལས་ཀ་ཡག་པོ་བྱེད་མི་འདུག་ལ་རེད་བ། ད་ཁོང་ཚོ་རྦད་དེ་ཚད་ལས་བརྒལ་ཡོད་རྦད་དེ། དཔེར་ན་ཆ་བཞག་མདང་དགོང་དུ་ད་ལྟ་ཨི་རན་གི་ད་ལྟ་དེ་གི་ད་དམག་མི་ཡིན་ན་ཡང་མ་དེ་གི་ཉེན་རྟོག་པ་དེ་ཚོ་གི་རྦད་དེ་སྐད་འབོད་རྒྱག་མཁན་ག་ཚད་ཉན་གི་རེད། དཔེར་ན་སྐད་འབོད་རྒྱག་མཁན་ཁོ་ཚོ་ག་རེ་བྱས་སོང་ན་ད་ལྟ་ང་ཚོ་མི་ནད་པ་ཁུར་ས་གི་ཨམ་བུ་ལན་སི་ལབ་མཁན་གྱི་མོ་ཊ་ཅིག་ཡོད་བ། འོ་དེ་གི་མོ་ཊ་དེ་ཁོང་ཚོ་གི་བེད་སྤྱོད་བཏང་བྱས་ད་སྐད་འབོད་རྒྱག་མཁན་གཟིམ་མལ་དང་ཁོ་ཚོ་ཏག་ཏག་བཟོ་གི་ཡོད་རེད་བ། ད་ག་རེ་ཟེར་ན་དེ་གི་མོ་ཊ་དེ་སླེབས་ཡོད་སྐབས་སུ་མི་མང་པོ་ཞིག་ད་དེ་མི་སྐྱབས་མཁན་རེད་མ་གཏོགས་མི་གཟིམ་མཁན་རེད་ག་བ་བསམ་གི་རེད་བ། སྐད་འབོད་རྒྱག་རེད་བ། ཨ་ནི་ཁོང་ཚོ་གི་དེ་ཁྱེར་བྱས་ད་ཏག་ཏག་བཟོས་རེད་བ། ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་ཡ་བྱས་ན་ཨ་ནི་ཨི་རན་གྱི་ཉེན་རྟོག་པ་ཡིན་ན་ཡང་མིན་ཨི་རན་གྱི་དེ་ད་ག་ད་ཕའི་གཞུང་གི་བཏང་འཇུག་གི་དམག་མི་དེ་ཚོ་གི་ཡིན་ན་ཨ་ནི་བུ་མོ་མང་པོ་ལ་བཙན་གཡེམ་བཏང་བཞག་རེད་བ། ད་དཔེར་ན་བཙན་གཡེམ་བཏང་ཡ་ལ་ཁོ་ཚོ་ག་རེ་བྱུང་ལབ་ན་ཨ་ནི་བུ་མོ་མང་པོ་ད་བཙོན་ཁང་བཅུག་ཡོད་རེད་བ། ཨ་ནི་བཙོན་ཁང་བཅུག་ན་དེ་བུ་མོ་དེ་སྙིང་རྗེ་བོ་དེ་ཚང་མ་རྦད་དེ་ཁང་པ་ལོགས་ཀ་ནས་ཁྲིད་འགྲོ་དུས་ལ་རེད་བ། ད་དེ་ནས་ཁྲིད་བྱས་ཨ་ནི་བཙན་གཡེམ་བཏང་ན་འདྲ་མ་འདྲ་ད་ག་ད་ད་ལྟའི་ཆ་ལ་བྱེད་དུས་ལ་རེད་བ། འོ་དེ་འདྲས་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ད་ལྟའི་ཆ་ལ་ཨི་རན་ནང་སླེབས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལས་དེ་འདྲ་ཨི་རན་གྱི་བུད་མེད་ཀྱི་ངོས་ནས་སྐད་འབོད་ཤུགས་ཆེ་བོ་རྒྱག་ཡ་དང་ཨ་ནི་ཁོ་ཚོ་གི་ངོས་ནས་གང་ལྟར་ད་ཁ་ལོ་དེ་འདྲས་ཀྱི་བས་ཤུགས་ཆེ་བོ་བྱེད་མཁན་གྱི་ད་དེ་བུད་མེད་ལ་ཡང་མ་དེ་གི་ད་ཚོགས་པ་ར་བ་དེ་ཡོང་ས་དེ་ཀར་དི་ཤི་ལབ་མཁན་དེ་ཆགས་ཀྱི་འདུག་བ། ང་ཚོ་ཨི་རན་ནང་ལ་ཡོད་རྒྱུ་ད་ལྟ་ཡང་མི་རིགས་གཞན་མ་ཀར་དི་ཤི་ལབ་མཁན་འདུག་བ། འོ་དེ་ནང་ཆགས་ཀྱི་རེད། འོ་དེ་འདྲ་སོང་ན་ད་མདང་དགོང་དུ་ད་ལྟ་ཀར་དི་ཤི་ལབ་མཁན་དེ་ས་ཁུལ་ནང་ལ་ཨ་ནི་ཨི་རན་གྱི་དམག་མི་བཏང་ཡས། ཨ་ནི་དམག་མི་བཏང་སྟངས་ཚོ་རྦད་དེ་ཞེད་སྣང་ཚོ་ཊེང་དང་ཞེད་སྣང་ཚོ་ཚང་མ་བཏང་བྱས་ལ་རེད་བ། ཨ་ནི་ཁོ་ཚོ་ཕར་བཏང་བྱས་ཨ་ནི་ཁོ་ཚོ་ཕར་ནང་ལ་ད་རྦད་དེ་ག་ལ་ང་ཚོ་འདྲ་མ་འདྲ་ཐེབས་ཐེབས་རྦད་དེ་དབྱེ་བ་མེད་མེ་མདའ་གཞུས་འདུག་ལ་རེད་བ། ཨ་ནི་དེ་འདྲ་མེ་མདའ་གཞུས་པའི་བརྙན་ཐུང་ཡང་ད་ལྟའི་ཆ་ལ་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་ད་རྙོག་དྲ་འདི་འདྲ་དཀའ་ངལ་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཨི་རན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེའི་སྐད་འབོད་རྒྱག་མཁན་དེ་ཚོ་གང་ལྟར་ད་ཀར་དི་ཤི་ལབ་མཁན་གྱི་དེ་མི་རིགས་དེ་གི་ཚོགས་པ་དེ་གི་གང་ལྟར་ཟེར་རྒྱུ་རེད་ཟེར་བ། དཔེར་ན་ཆ་བཞག་ན་དེ་ཀར་དི་ཤི་ལབ་མཁན་གྱི་ཕལ་ཆེར་ཚོགས་པ་ལ་ཡང་མ་དེ་འདྲ་གི་གང་ལྟར་ད་ཚོགས་པ་ལ་དེ་འདྲ་གལ་ཆེ་བོ་ཞིག་ད་ཨི་རག་ནང་ཡོད་ས་རེད་བ། ད་ཨི་རག་ས་ཆ་ནང་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་དུ་ད་ཁ་སང་དུ་བ་རང་ད་ཨི་རན་གྱི་ངོས་ནས་ཨ་ནི་དེ་ཚོགས་པ་དེ་ས་ནང་ལ་ཁོང་ཚོ་གི་བམ་མང་པོ་གཡུག་ཚར་ད་རེད་བ། ཁོང་ཚོ་གཏོར་ཡས་ཆེད་དུ་རེད་བ། ད་དེ་ག་ཟེར་ན་ཁོང་ཚོ་གི་ངོས་ནས་རྦད་དེ་མི་མང་དེ་ཚོ་ལ་གང་ལྟར་ད་ཀླད་པ་གང་ལྟར་དཔེ་ཁོ་ཚོ་ལ་གང་ལྟར་ད་ཡིན་གཅིག་གང་ལྟར་བྷི་རེན་ཝ་ཤི་བྱས་བྱས་ཨ་ནི་སྐད་འབོད་རྒྱག་འདུག་ཟེར་དེ་འདྲ་ཅིག་ལབ་ཡས་ཆེད་དུ་ཨ་ནི་གཏོར་ཡས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ཨི་རན་གྱི་ནང་ལ་དེ་འདྲ་གི་དཀའ་ངལ་ར་ཡང་དེ་འདྲ་གི་འགྱུར་བ་ཞིག་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་དུང་ད་ལྟ་ཨི་རན་གྱི་ངོས་ནས་ཡང་ད་ལྟ་འདི་ག་རེ་ཟ་སྐད་འབོད་རྒྱག་མཁན་གྱི་ད་ཕ་གི་དམིགས་ཡུལ་ཡིན་ན་ཡང་མིན་ན་ཁོ་ཚོ་རྒྱབ་ལོགས་འཆར་གཞི་བཏིང་མཁན་གཙོ་བོ་ཞིག་ཨ་ནི་ཨ་རི་དང་ད་ལྟ་ཨི་ཟི་རལ་དང་སའུ་ཏི་ཨ་རེ་བྷི་ཡ་རེད་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་དེ་ཨི་རན་གཞུང་གི་ཁོ་རང་ཚོ་གི་ད་ག་སེ་ཕའི་ཁ་གཡོག་ས་ཙམ་མ་ཡིན་བ་ཡིན་པ་མ་གཏོགས་ཨ་ནི་དངོས་གནས་ཚུལ་གྱི་དེ་འདྲ་གི་ད་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་ཨི་ཟི་རལ་ངོས་ནས་བྱས་ཡོད་པ་དེ་ཞེ་དྲག་གསལ་བོ་ཞིག་བསྟན་ཡོད་མ་རེད་བ། ད་སྤྱིར་བཏང་ང་ཚོ་ཆབ་སྲིད་ཀྱི་ནང་ལོགས་ད་ཚང་མ་གི་ཁེ་བཟང་ལ་ན་ཚང་མ་ཕའི་ཆབ་སྲིད་འདྲ་མ་འདྲ་འཁྲབ་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད། ད་ལྟ་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་ཨི་ཟི་རལ་ཁོ་ཚོ་བྱེད་ཀྱི་ཡོད་དེ། ཡིན་ན་ད་ལྟ་གི་སྐད་འབོད་དེ་ད་རྦད་དེ་དངོས་གནས་ཚུལ་གྱི་དཀའ་ངལ་མི་མང་གི་དཀའ་ངལ་ཞིག་མ་གཏོགས་ཨ་ནི་ཡང་དེ་ཚོའི་ཆབ་སྲིད་དང་འབྲེལ་བ་ཡོད་བྱེད་ཕྱོགས་ཅིག་མ་རེད་ལབ་ཀྱི་ཡོད་རེད་བ། ད་དེ་ཡང་མ་ཡོད་རྒྱུ་མཚན་གཙོ་བོ་དེ་ག་ལབ་ན། ད་ད་ལྟ་གི་ཨི་རན་གྱི་གཞུང་དེ་ད་རྦད་དེ་འདྲ་ལ་ང་ཚོ་ག་ལ་ད་ཉེན་རུ་བ་ད་ག་ལ་རྦད་དེ་ཐེབས་ཐེབས་རེད་ལབ། ད་དོ་དོ་ཤོད་ན་མི་ཁ་ཤས་ཀྱིས་ཟིན་དེ་དེ་འདྲ་གི་གཞུང་འགྲོ་རེད་ལབ་ཀྱི་ད་རེད་བ། ད་དེ་ཡང་ག་འདྲ་རེད་ལབ་ན། ད་དེ་ད་ལྟ་ང་ཚོ་1979ལ་ཨ་ནི་ད་ལྟ་ང་ཚོ་ཨི་རན་གྱི་རྒྱལ་པོའི་གཞུང་དེ་ཁོང་ཚོ་མགོ་རྟིང་སློག་རེད་བ། ཨ་ནི་དེ་སློག་ཚར་རྗེས་ལ་ད་ཨི་རན་ནང་ལ་དེ་འདྲ་གི་འགོ་ཁྲིད་གལ་ཆེ་ཤོས་ཤིག་ད་ཆོས་ལུགས་ཀྱི་དཔོན་རིགས་འགྲོ་རྒྱུ་ལས་ད་ལྟ་ཁོ་རང་མིང་ལ་ད་ལྟ་ཨ་ཡ་ཐོ་ལ་ཁ་མེ་ནི་ལབ་ཀྱི་རེད་བ། འོ་དེ་གི་འགོ་ཁྲིད་དེ་གི་ད་སྟངས་འཛིན་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་གི་འགོ་ཁྲིད་དེ་གི་འོག་ལ་ཨ་ནི་ད་ལྟ་ཨི་རན་གྱི་ནང་འོག་ལ་ད་ད་ལྟ་ང་ཚོ་ག་ལོར་ད་དེ་འདྲ་གི་དམག་མི་ཚོགས་པ་ཞིག་ཁོང་ཚོ་ བཙུགས་ཡོད་རེད། དཔེར་ན་དེ་ལ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་Iran Revolutionary Guard ལབ་རེད་ད། འདི་ཚོ་ཕལ་ཆེར་བྲིས་ཟིན་འདུག་བ། ད་Iran Revolutionary Guard ལབ་རེད་བ། འོ་དེ་གི་དེ་རིགས་དམག་མི་ཚོགས་པ་ཞིག་བཙུགས་ཡོད་རེད་བ། འོ་དེ་ད་འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་1979གི་རྗེས་ལ་ཨ་ནི་ད་ཨི་རན་གྱི་ནང་ལ་གང་ལྟར་ད་མི་མང་སུ་ཞིག་ངོས་ནས་ཨ་ནི་ད་དེ་གི་ཆོས་ལུགས་ཀྱི་འགོ་ཁྲིད་ཡིན་ན་ཡང་དེ་ཆོས་ལུགས་འགོ་ཁྲིད་ཀྱི་བཙུགས་བྱ་རྒྱུ་དེ་རིགས་གཞུང་དེ་ཚོ་ལ་ད་ངོ་རྒོལ་སུ་བྱས་ན་ཨ་ནི་དེ་ཏག་ཏག་བཟོ་ཉེན་ཨ་ནི་ད་དེ་གི་ཨ་ནི་Iran Revolutionary Guard ལབ་ཉེན་ཆགས་ཀྱི་རེད་བ། དཔེར་ན་ཆ་འདི་གི་དམག་མི་གི་ཚོགས་པ་དེ་ཨ་ནི་ད་ཨ་རི་དང་རྒྱལ་ཁབ་ཁ་ཤས་ཤིག་ཕལ་ཆེར་ཨ་རི་ཡིན་ཟེར་གི་རེད་བ། ཨ་རི་ཁོང་ཚོ་ངོས་ནས་དེ་ཚོགས་པ་དེ་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་རྦད་དེ་ཨ་རི་གི་ཁྲིམས་ཐོག་གི་ཐོག་ནས་དེའི་ཚོགས་པ་དེ་འཇིགས་སྐུལ་རིང་ལུགས་པ་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ཡ་ཡིན་ད་ཨི་རན་ནང་ལ་བུད་མེད་ཀྱི་ཐོབ་ཐང་རེད། ཡང་མ་ད་ཨི་རན་མི་མང་ལ་དཀའ་ངལ་སྤྲད་གཙོ་ཐུག་ས་ཅིག་ཨ་ནི་ཁོང་ཚོ་ཐུག་གི་ཡོད་རེད་ད། ད་ཁོང་ཚོ་གི་དབང་ཆ་ཚང་མ་ཟིན་བསྡད་བ། ཨ་ནི་དབང་ཆ་དེ་ཡང་རྦད་དེ་ད་དོ་ང་ཚོ་རྦད་དེ་ཆབ་སྲིད་ཙམ་མ་ཡིན་པ་དཔལ་འབྱོར་གང་ཚང་མ་ཁོང་ཚོ་ཟིན་བསྡད་ལ་ད། དོ་དོ་བཤད་ན་ཨི་རན་ལ་ཉེ་སྣུམ་དང་གང་ཅི་དང་ཕྱུག་པོ་རེད་དོ་རེད་བ། ད་ཡིན་ན་དེ་གི་ཁེ་བཟང་དང་དེ་གི་དཔེ་ཆ་ཚང་མ་ཁོང་ཚོ་གི་སྦ་ཁུག་ནང་བླུགས་བཞག་རེད་ལ་ད། ད་ཨི་རན་Revolutionary Guard ལ་ཉེ་དེ་རེད་དམག་མི་ཚོགས་པ་ཡོད་རེད་བ། ཨ་ནི་དེ་དམག་མི་ཚོགས་པ་སྟངས་འཛིན་བྱེད་ཉེ་གི་ད་དམག་དཔོན་དང་མང་པོ་ཤོར་རེད་བ། འོ་ཁོང་ཚོ་ཟིན་བསྡད་ལ་རེད་བ། ཨ་ནི་ད་དེ་ཟིན་བསྡད་ལ་ཉེ་དེ་ཡང་དེ་ད་དེ་གང་ཐག་དེ་ད་ལྟ་དམག་མི་གི་ཚོགས་པ་གི་ཕའི་སྟངས་འཛིན་བྱེད་སྟངས་དང་ཨ་ནི་ཁོང་ཚོ་ག་རེ་ག་ལས་ག་རེ་བྱེད་ཉེ་ག་ལ་ལྟ་ཉེ་ད་ག་དེ་འདྲ་གི་ང་ཚོ་ཁ་ལོ་ད་ཉམས་ཞིབ་པ་དུ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨི་རན་གྱི་ནང་ལ་མི་མང་དང་བུད་མེད་ཀྱི་དཀའ་ངལ་ཡོང་ས་གཙོ་བོ་དེ་ཐུག་ཡོད་ལ་ད། ད་ལྟ་ཨི་རན་Revolutionary Guard ལ་ཉེ་རེད་བ། ད་ཁོང་ཚོ་གི་ངོས་ནས་དཔེ་ཨི་རན་ཚང་མ་སྟངས་འཛིན་བྱས་རེད་བ། དཔེར་ན་ཁོང་ཚོ་གི་ཨི་རན་སྟངས་འཛིན་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནང་ལ་ད་ལྟ་ང་ཚོ་ཤི་ཡ་གི་དེ་འདྲའི་མི་རིགས་ཀྱི་མིང་འཁྱེར་བྱས་ཨ་ནི་ཤུགས་ཆེ་བོ་འཛིང་ཉེན་དེར་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ང་ཚོ་ལེ་བྷ་ནོན་ལ་ལེ་བྷ་ནོན་ལ་ཟེར་ན་ཧེ་སི་བྷོ་ལ་ཟེར་ཉེན་གྱི་དེ་འདྲའི་ཤི་ཡ་གི་མི་རིགས་ཚོགས་པ་ཅིག་བ་ད་ཨི་ཟི་རེལ་ལ་རྟག་པར་དཀའ་ངལ་སྤྲད་ཉེན་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་གྷ་ཟ་ནང་ལ་ཧ་མ་སི་ལ་ཡང་དེ་འདྲ་གི་ད་ཨི་ཟི་རེལ་ལ་རྟག་པར་དཀའ་ངལ་སྤྲད་ཉེན་ར་པེ་ལི་སི་ཐན་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ཕ་གིར་སྦྱོང་བརྡར་སྤྲད་ཉེན་ཨ་ནི་ཁོང་ཚོ་ལ་ཕ་གིར་ཀླད་པ་རྒྱག་ཉེན་ཡང་མིན་ན་ཁོང་ཚོ་ལ་སྦྱིན་བདག་ཚང་མ་ད་ད་ལྟ་ཨི་རན་Revolutionary Guard ལ་ཉེན་དེ་དམག་མི་ཚོགས་པ་དེ་བྱེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་གཞུང་ཡིན་ན་རེད་ཡང་མིན་ད་ལྟ་གི་དེ་འདྲ་གི་ད་འོག་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ངོས་ནས་ཨ་ནི་ཨི་རན་ཁོ་རང་གི་མི་མང་གི་དཔལ་འབྱོར་དང་ཨ་ནི་ཁོང་ཚོ་གི་ཕའི་བདེ་སྡུག་བསམ་བློ་བཏང་གི་ཚབ་ལ་ཨ་ནི་ཁ་ཆེ་ལུང་པ་དང་འདྲ་མ་ར་རྙོག་དྲ་བཟོས་དང་ཁ་ཆེ་ལུང་པ་འདྲ་མ་ར་ལ་དེ་འདྲ་གི་དཔལ་འབྱོར་དཔེ་ཆ་ཞེ་པོ་ཞིག་བཏང་རྗེས་ཨ་ནི་ཁོ་རང་ཚོ་མངོན་འདོད་སྒྲུབ་པའི་ཆེད་དུ་ལས་ཀ་བྱེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འདི་ཨི་རན་མི་མང་གི་ངོས་ནས་ཨ་ནི་ད་དེ་འདྲ་གི་གཞུང་འདི་ང་ཚོ་ལ་དགོས་ཡ་མེད་ལ་རེད་ད། རྦད་དེ་རྩ་བ་ཉིད་ནས་མགོ་རྟིང་སློག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་དཀའ་ངལ་བྱུང་གི་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ཁ་སང་དུ་བ་དེ་འདྲ་འདི་ད་ལྟ་ཨི་རན་གྱི་མི་མང་གིས་ད་སྐད་འབོད་ཤུགས་ཆེ་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་ད་ལྟ་Revolutionary Guard ལབ་མཁན་གྱི་དཔོན་པོ་མཐོ་ཤོས་དམག་དཔོན་མཐོ་ཤོས་དེ་སྐད་ཆ་ག་རེ་བཤད་སོང་། དཔེ་ཁོ་ཡི་སྡིགས་ར་ཁོ་སྤྲད་འདུག་བ། ད་སང་ཉིན་ནས་སྐད་འབོད་ཚང་མ་མཚམས་བཞག་དགོས་ཟེར་བ། ད་དེ་སང་ཉིན་ཉི་མ་མཐའ་མ་ཡིན་ཟེར་བ། ཨ་ནི་མཚམས་མ་བཞག་ན་ཨ་ནི་ག་རེ་ཡིན་ན་བྱིན་ཟེར་དེ་འདྲ་སྡིགས་ར་སྤྲད་འདུག་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་གང་ལྟར་ཁོང་ཚོ་གི་དབང་ཆ་ཞེ་པོ་ཟིན་བ། དབང་ཆ་ཟིན་པ་ཙམ་མ་ཟད་ཨ་ནི་ཁོང་ཚོ་གི་ངོས་ནས་ཨི་རན་གྱི་མི་མང་དེ་ཧང་སང་གང་ལྟར་སྟངས་འཛིན་ཞེ་དྲག་ཆེ་བོ་ཞིག་བྱས་པ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་ཨི་རན་ད་ལྟ་གི་གཞུང་དེ་ཡིན་ན་རེད། ཡང་མིན་ད་ལྟ་གི་གཞུང་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་དེ་ཚོ་གིས་ག་དུས་ཡིན་ན་ཨི་ཟི་རལ་དང་ཨ་རི་ལབ་མཁན་དེ་དགྲ་ནག་བརྩི་གི་རེད་ད། དཔེར་ན་ཁོ་ཚོ་ད་ལྟ་ད་ཁ་ཆེ་གི་ཆོས་ལུགས་དེ་ཁོ་ཚོ་ད་ཞོགས་ཀ་དགོང་དག་རྟག་པར་བྱེད་རེད་བ། ཨ་ནི་དེའི་སྐབས་སུ་ཁོ་ཚོ་ག་དུས་ཡིན་ན་ཨི་ཟི་རལ་དང་ཨ་རི་ལབ་མཁན་དགྲ་ནག་ཡིན་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆར་དེ་འདྲ་ལབ་མཁན་གྱི་མི་མང་དེ་ཚོ་ཡང་ད་དམིགས་བསལ་དལ་པོ་གི་མར་འཐེན་བྱས་ད་ལྟ་གི་གཞུང་དེར་ཞེ་དྲག་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་རྒྱ་གང་ལྟར་ཨི་རན་གྱི་ནང་ལ་དེ་འདྲ་གི་ད་འགྱུར་བ་ཡིན་ན་ཡང་མིན་དེ་འདྲ་གི་གང་ལྟར་ཕལ་ཅིག་ད་ཅིག་སླེབས་ཀྱི་ད་གང་ལྟར་རེ་བ་ཞིག་ཡོད་ལབ་ཀྱི་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་ད་ལྟ་མི་མང་སྐད་འབོད་རྒྱག་མཁན་གྱི་ད་ངས་དེ་དབྱེ་བ་ནང་ལྟར་གྱི་ཨ་ནི་གཞུང་དེ་འགྱུར་བ་ཞིག་བཏང་ཐུབ་ཡོད་མི་འདུག་ལ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་གལ་སྲིད་ངའི་གནས་ཚུལ་འགྱུར་བ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་ད་དེ་དངོས་གནས་ཀྱི་གསར་བརྗེ་དང་མ་སོང་འདི་ཞིག་ད་ཆེ་བོ་ཞེ་བོ་ཞིག་གང་ལྟར་རེད་བསམ་གྱི་འདུག་བ། འོ་དེ་འདྲ་སོང་ན་ད་དེ་རིང་ཕལ་ཆེར་དེ་འདྲ་རིང་ས་ཡང་ཏིག་རིང་ཡང་དྲ་བརྙན་འདྲ་ཅིག་བྱས་ཟེར་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་དུ་དེར་ཡང་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་བཟོ་ཡ་ཐབས་ཤེས་ཚང་མ་གཟིགས་རོགས་གྱིས་ལེ། ལགས་སོ་ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།